ང་ཚོའི་ལྷ་སའི་ཇ་ཁང་ནང་གི་སྒྲུང་གསར་པ་ཅིག་སྙན་པོ་ཅིག་ལྷན་རྒྱས་རྣམ་པ་ཚོར་ཕུལ་རྒྱུ་ཡིན། ཚང་མ་མཉམ་དུ་གསན་རོགས་གནང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཡོ། དེ་རིང་ཞོགས་པ་གནམ་ལ་ཉི་མ་གསལ། ས་ལ་དུས་ཚོད་གསལ། ཕ་མ་སྤུན་མཆེད་ལུས་ཁམས་བཟང་། སངས་རྒྱས་ཆོས་བཞིན་ལ་ས་ས། ཡོ། ད་ང་ཚོ་འགོ་བཙུགས་ན། ད་རང་ཞོགས་པའི་སྔ་པོ་ལངས་ནང་ནས་དོན་བཟང་ཞིག་དང་སྤྱི་སྤྱོད་རླངས་འཁོར་མི་སོང་མ་སྨན་གཞུང་བུ་མོ་གུས་ཞབས་ལྡན་སྟག་ཤར་གཞོན་པ་ཡི་རབས་ཞེས་སྲིད་ཞི་ལགས་རྒྱལ་མོ་ཟེར་ཟེར་རྨོ་ལགས་ཕི་ཀའི་ཞུ་སྤོ་ལགས་ཡའི་ཞུ་རླངས་འཁོར་ཁོ་ཚོ་རེ་རེ་ལས་དུ་ལག་ཉལ་ཚང་མ་རིག་ཞོ་ཞིག་ངོ་ཤེས་ནས་མ་ཤེས་ལ་ཚང་མ་ལོ་ཇུས་རྐྱང་ཞིག་འདུག་ཐོ་ཆ་ན་ཁ་ནས་ད་ལབ་རྐྱང་སྐོར་ཞིག་ཡིན། ཡག་པོ་རེད། ཨ་ནི། ཐོ་ཆ་ཁ་ཤས་ཀྱིས་སྒོ་ནང་ནས་ལྷ་རྩེ་ཟམ་པ་གསར་པ་བལྟས་རྗེས་འཇའ་ཚོན། ཁ་བཏགས། སུ་ལ་བལྟས་པའི་རྒན་ལགས་དེས་སྐད་ཤུགས་ཆེན་པོའི་ངང་ནས་ང་ཚོ་ཟམ་པ་གསར་པ་ཁ་བཏགས་ཅིག་ད་ཆུ་མོ་འགྲོ་བའི་མཛེས་སྡུག་ཡིད་དབང་འཕྲོག་ཡོ། ངའི་ཁ་པར་ཀུ་ཤུ་ལེན་པ་བཀྲ་ཤིས་ཁ་པར་ལས་སུ་ཇ་ཁང་ནང་ལ་ཤོག་ཟེར་གི། ཇ་ཁང་ནང་གི་གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན་པ་ཇ་ཕོར་པ་གང་སངས་རྒྱས་ལུང་པ་གང་ཨ་ཅག་སྡུག་ཞིག་བཙོང་མོ་སོ་མོ་མོ་རྒྱབ་བསྡད་རྒྱལ་དང་། གསར་པ་ལས་སྐོར་བས། ཇ་ཁང་ཆུང་ཆུང་དེའི་ནང་གནས་ཚུལ་འདྲ་མིན་སྣ་ཚོགས་ཀོ་པེ་ཧྥོ་བཀྲ་ཤིས་ལགས་ཉི་མ་ཀུ་ཅོ་བཙོང་མཁན་ད་ཆ་ཕར་ཚོང་རྒྱབ་རྗེས་ཕྱུག་པོ་ཆགས་ཤག་བར་དུ་གོ་བར་ཤག་ཨ་ཅག་སྒྲོལ་མ་ལགས་ཀྱིས་གྲོགས་མོ་ཚང་མ་ཕེབས་ཤག་ཁང་པ་ངོམ་རེ་བྱེད་ཀྱི་གོས་ལོག་ངོམ་རེ་བྱེད་ཀྱི་རྒྱན་ཆ་ངོམ་རེ་བྱེད་ཀྱི་ངོམ་སོ་གྲོགས་ཚོའི་སྒང་ལ་ཉིན་མོ་ཉིན་གང་ངོམ་ངོམ་ངོམ་པ་དེ་སོང་། ཨ་ཅག་ཁོང་ཚོ་ནག་པོ་ཡིན་ད། མདུན་གྲོགས་ཚོའི་སྒང་ལ་ཅོག་ཁ་ཤས་སླེབས་ཤག་ཞབས་ཞུ་བུ་མོ་ཚང་མས་གུས་བཀུར་ཞུ་མི་བྱེད་ཀྱི། ཁ་ཤས་ཁང་པ་བཙོང་མཁན། ཁ་ཤས་མོ་ཊ་བཙོང་མཁན། ཁ་ཤས་སྦྱིན་བདག་ཆེན་པོ་ཚང་མ་ལོ་དངུལ་ཉོ་རྐྱང་རྐྱང་འཛོམས་འདུག་ཨ། ད་འཚོ་བ་སྐྱིད་པོ་འདུག་ཨ། ཆོབ་ཚ་བའི་གཞས་འདི་ང་ཚོས་ཁྱེད་ལ་བཏང་། དགོད་བྲོ་བའི་གཏམ་འདི་ང་ཚོས་ཁྱེད་ལ་བཤད། ཕོ་མོ་རྒན་གཞོན་ཚང་མ་ཇ་ཁང་ནང་། འཛམ་བུ་གླིང་གི་གསར་འགྱུར་ང་ཚོ་མཉམ་དུ་བཤད། ང་ཚོ་འདི་ལ་འཛོམས་འཛོམས། ཆོབ་ཚ་བའི་གཞས་འདི་ང་ཚོས་ཁྱེད་ལ་བཏང་། དགོད་བྲོ་བའི་གཏམ་འདི་ང་ཚོས་ཁྱེད་ལ་བཤད། ཕོ་མོ་རྒན་གཞོན་ཚང་མ་ཇ་ཁང་ནང་། འཛམ་བུ་གླིང་གི་གསར་འགྱུར་ང་ཚོ་མཉམ་དུ་བཤད། ཁྱུག་ཅིག་ལ་ཇ་ཁང་ནང་ལ་ཅོག་རྒྱལ་པོ་ཞིག་སླེབས་སོང་། ཕར་བྱས་ཚུར་བྱས་རེབ་གསལ་ལག་པ་ལ་རེད་ཤག་བུ་མོ་ཤང་ས་རེད་ཟེར་གི་བུ་དགའ་རྒྱ་རེད་ཟེར་གི་གཏམ་བཟང་བཤད་ག་ཡོང་ཤག་ང་ཚོ་ཐུག་རེ་བྱས་རིང་ཚང་མ་རྩིས་བརྒྱབ་སོང་། རྒན་ལགས་ཁོང་ལག་པ་དེ་ཤང་སེ་བྱུང་ང་། སྐུ་ཞབས་ངག་དབང་ལགས་ཀྱིས་ཆོས་གྲོགས་ཚང་མ་ཕེབས་ཤག་འཛམ་བུ་གླིང་གི་སྐུ་མགྲོན་ལྷ་སར་ཕྱིན་ཆད་ཕེབས་ཤག་སྐྲ་སེར་པོ་རེད་ཟེར་གི་མིག་ཆེན་པོ་རེད་ཟེར་གི་ཁོ་ཚོ་མཉམ་དུ་སྐད་ཆ་བཤད་ཁ་ལག་ཟས་ཨིན་ཇི་རྒྱབ་གང་ལྟར་རིག་གནས་ཡག་ཐག་ཆོད་འདུག་ཨ། ང་ཚོ་ལྷ་སའི་བོད་གཞས་སྙན་པོ་ཞེ་དྲག་ཡོད་རེད། གཞས་པ་གཞས་མ་མང་པོ་ཆེ་གྲས་སྟོན་གི་བསྡད་ཤག་དེང་སང་གཞས་དར་སོ་ཆེ་ཤོས་རེད་འདུག་ཨ། བུ་མོ་སྙིང་རྗེ་འདི་ངའི་བེའུ་རེད། གོས་ལོག་ཁྲ་ཁྲ་གོན་རྒྱུ་ནི་ངའི་བེའུ་རེད། གཞས་ཚ་དྲོ་ཅིག་གིས་ལོ་གསར་གཏོང་ག་ལོག་ཡིན། བཀྲ་ཤིས་ཉིན་མོ་འདི་ལ་སྨོན་ཚིག་ཁ་ཤས་སྒྲོན་ཡ་ཡོད། པཱ་ལགས། ཨ་མ་ལགས། སྤུན་མཆེད་ཚོ། གྲོགས་པོ་ཚོ། གྲོགས་མོ་ཚོ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨམ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་དང་ད་ལྟ་འཕྲད་པར་ཤོག་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས།